Hello ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་དམིགས་བསལ་བཟོ་ལྟ་ག་མེད། ད་ཡིན་ནའི་ད་ང་ད་ལྟ་ཞོགས་ཀས་ང་ཚོ་ཆུ་ཚོད་10་པ་ཟིན་ཚར། ཆུ་ཚོད་10་པ་ཟིན་ཚར་དོ། ཨ་ནི་ང་ད་རིང་ལས་ཀ་ཡོད་རེད། ལས་ཀ་མ་འགྲིག་མིན་ནི་ཆོས་ལུགས་ཟ་ག་འགྲོ། ང་དེང་སང་ཡག་པོ་ཆེ་ག་ལ་རེད། ད་ཞོགས་སྔ་པོ་ཅེ་ཉལ་ཡར་ལངས་ཐུབ་མི་འདུག་ཡ། ཅེ་ཡར་ལངས་ཐུབ་མི་འདུག་ག་རེ་ན་ཁ་ཤས་གཟུགས་པོ་ཡོད་དཀའ་ལས་ཁག་ཉེ་འགྲོ་ཡ། བད་ཉི་མ་རྟག་པར་ཐང་ཆད་བསྡད་ཀྱི་འགྲོ་ཤི། ད་ལས་ཀ་ཞེ་ནག་པས་འདི་ཨོ་ཝར་ཊའིམ་འགྲོ་གལ་ཆེ་བོ་མ་རེད་ད། ཡིན་ནའི་ལས་ཀ་ཞེ་ནག་པས་བྱེད་ཀྱི་ཡོད་འགྲོ་ཡ། ཡོད་གཟུགས་པོ་ཐང་ཆད་འདུག་ཡ། འོ་འདི་གི་ཨ་ནི་དེང་སང་ཏོག་ཙམ་ཕྱི་མོ་དེ་ཡར་ལངས་ཐུབ་མི་འདུག་སྙིང་རྗེ་ཅིག་དེ་ཞོགས་ཀས་སྔ་པོ་ནས་ལས་ཀ་འགྲོ་གི་རེད། ཞོགས་ཀས་ཆུ་ཚོད་ད་ང་ལ་ཆགས་འགྲོ་ཡར་ལངས་དགོས་རེད། ཨ་མ་དང་ཅོ་ཅོ་ཁོང་ཚང་མ་སྔ་པོ་ལངས་ཀྱི་རེད། ང་ཚོ་ལྡོག་ཕྱོགས་རེད། ཁོང་ཚོ་ཚང་མ་ཞོགས་ཀས་ལས་ཀ་ཤོར་གི་ར། ཞོགས་སྔ་པོ་འགོ་ཚུགས་ར། ང་མང་ཆེ་ཅིག་ད་ཉིན་གུང་རྒྱབ་འགྲོ་འགོ་ཚུགས་དེ་འོ་ཧྲོང་འདི་གས་ནི། ཏོག་ཙམ་ཅིག་ངས་ཅིག་སི་ཀེ་ཇུལ་འཁྲུག་པའི་ཞོ། འོ་འདི་གི་ཏོག་ཙམ་ཅིག་དཀའ་ལས་འགྲོ་འདུག་ཡ། ཨ་ནི་གཞན་པ་ནི་འགྲོ་རེད། ང་ཡར་ལངས་དུས་སྐབས་སུ་ནང་ལ་སུ་གང་བྱོན་མ་རེད། ང་རང་གཅིག་པུ་རེད། ང་རང་ཡར་ལངས་ལུས་རྩལ་འགྲོ་ཚེ་གོམ་པ་རྒྱག་འགྲོ། ཨ་ནི་ཁ་ལག་འགྲོ་ཚེ་ཨ་ནི་འགྲོ་ཚེ། ང་ད་ལྟ་ཁ་ལག་ཟ་ས་ཟིན་ག་རེ་ཟོས་ཡོད་ལབ་ན། གང་ཡོད་ཁྲེ་ཝིང་འགྲོ་ལེ་ད་མཚམས་མཚམས། ང་ཚོ་བུ་མོ་ཚོར་ད་ར་མཚམས་མཚམས་པི་རི་ཡོཌ་ལ་ཁྲེ་ཝིང་ལེ་རེད། ཨ་ནི་པི་རེག་ནེན་སི་སྐབས་སུ་ཁྲེ་ཝིང་ལེ་རེད། ཨ་ནི་མུཌ་སི་ཝིང་ཡོད་ཤ་ན་ཆ་ཡི་ད། ཡིན་ནའི་ང་པི་རི་ཡོཌ་ཁ་སང་རང་ཆད་སོང་ཡ་ཆད། ཨ་ནི་ད་མུཌ་སི་ཝིང་འདི་ག་རེ་ཡིན་མིན་ཧ་མ་སོང་། ཁྲེ་ཝིང་འདི་ག་རེ་ཡིན་མིན་ཧ་གོ་མི་འདུག་ཨ་ནི་ང་ཞོགས་ཀས་སྔ་པོ་ཅིག་ཁ་ཚ་པོ་འགྲོ་ས་ཉིན་འགྲོ་ས་ར། ཞོགས་ཀས་ཨ་ནི་དེ་སི་པའི་སི་ནུ་ཌལ་སི་བཟོས་པ་ཨ་ནི་འོ་འདི་ཟ་ཡིན། ད་ང་ད་ལྟ་གཙང་མ་བཟོས། ཨ་ནི་ང་ལས་ཀ་འགྲོ་ཡ་གྲ་སྒྲིག་བྱས་ཡིན། ད་ང་ད་ཡང་བཟོ་བཅོས་ཚར་ཡ། ད་རིང་ཁ་ཤོག་བསམ་སི་ལ་བས། ང་ད་ལྟ་ཆུ་ཚོད་2་སུ་ཞིག་འདུག་ཡ། ངས་འདི་ཞིག་མཐོང་ས། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་དེ་ཚོའི་ནང་ལོགས་ལ། དེ་ཀོ་རི་ཡན་དང་ད་ང་ཚོ་ཨེ་ཤི་ཡན་གྱི་ཊེ་ཌི་ཤན་གྱི་རྙིང་པ་ཞིག་མཐོང་ས་ཡ། དེ་ནང་ལོགས་ལ་ག་ཅིག་འདུག་ལབ་ན། འབྲས་ཡོད་དེ། ད་ཕལ་ཆེར་འབྲས་འདི་ག་སྟེ་ཡོད་ཟེར་ཡ། མོག་ཅིག་སྤྲོ་ད། ད་སོ་སོ་ལ་ག་ཚོད་དགོས་ཡོད་མེད། འོ་འདི་རག་ལུས་ར། ད་ག་ལབ་ལབ་ན་ང་ཚོ་ང་ད་མིས་ཨེ་འདྲ་བྱེད་དགོས་ཡོད། མིས་ལབ་ན་ད་མིན་ད་གདོང་པ་ཧའི་ཌེ་རེཊ་དེ་ཆུ་དུ་ཆུ་ཏོ་རེ་དང་འདི་ཡ། ནམ་རྒྱུན་རྟག་པར་ཨ་འདི་གྷི་རིན་ཊི་འགྲོ་ད་ཨ་ནི་ཨེ་ནི་སི་ཊི་ད་དེ་ཚོ་ནི་ཉོས་བསྡད་ཡ། དེ་ཧའི་ཌེ་རེཊ་བྱེད་མཁན་ཚ་ཐོ་ར་ཤོ་ལ། འོ་འདི་གི་ཨ་ནི་རའི་སི་གི་ཅིག་བཟོས་འདི་ཡ། འོ་འདི་ཊེ་ཌི་ཤན་ཡོད་རྙིང་པ་ལ། ང་འོ་འདི་ཊ་རའི་བྱེད་དགོས་བསམ་སྟེ་ཀབ་གཅིག་བླུགས་ས། དེ་ནང་ལ་ཀབ་གཅིག་བླུགས། ཨ་ནི་ཐེངས་ཁ་ཤས་ཅིག་བཀྲུས། ཡག་པོ་ཞིག་བཀྲུས་ར། བཀྲུས་དོ་རོ་དེ་ཚང་མ་ད་མ་བཏོན་ཚར་ར་ཆུ་བཤལ་བཏང་། ལ་སི་ད་ཆུ་བཤལ་ཐེངས་གསུམ་བཞི་ན་གཙང་མ་ཆགས་ཡི་ར། གཙང་མ་ཆགས་རྒྱུ་བྱོས་ར། ཆུ་འདི་དང་མཉམ་དུ། ཁ་ཤས་ད་ཆུ་ཚོད་ཁ་ཤས་སི་ཊོར་བྱས་ན་འགྲིག་གི་རེད་ལབ་ཡི་འདུག་ར། ང་ད་ཉི་མ་གཅིག་སི་ཊོར་བྱེད་དགོས་བསམ་སོང་ཡ། ཉི་མ་གཅིག་སི་ཊོར་བྱས། འདི་གི་ཆུ་ལྷག་ཡི་ད་ཅི་ལ་དེ། གཙང་མ་བྱེད་ས། འདི་གི་ཆུ་ཅིག་ལྷག་ཡོད་ད། ཆུ་དེ་ཨ་ནི་གདོང་པ་ལ། དཔེར་ན་ང་ཚོ་ད་གདོང་པ་ཁི་ལེན་སི་བྱེད་རྒྱུ་ཡ། ཁི་ལེན་སི་བྱེད་དུས་སྐབས་སུ་འོ་འདི་བེད་སྤྱོད་བཏང་ན་འགྲིག་གི་རེད་འགྲོ་ལེ་ད། གདོང་པ་འཁྲུད་ཚར་ནམ་རྒྱུན་ང་ཚོ་གདོང་གཙང་མ་བཟོས་ཚར་ནས་ཨ་ནི་ག་ལོར་དེ་གཙང་མ་བཟོས་ཚར་ན་གདོང་བཀྲུས་ཚར་ཡོད་ཅེ་ལ། ཁི་ལེན་སི་བྱེད་ད་མེ་ཀབ་བྱེད་ཉིན་ན་ད་ང་ཚོ་ཡིན་ན་ད་མེ་ཀབ་ད་ཡོད་མ་ར། ཡིན་ནའི་མགོ་ད་གདོང་པ་འཁྲུད། སོ་སོ་གི་ཞག་རྩི་བྱུག་རྒྱུ་ཡིན་ཚོ་གི་གདོང་པ་དེ་བཀྲུས་ར། གདོང་པ་དེ་བཀྲུས་ཨ་འདི་རྗེས་ནས། གདོང་ལ་ཆུ་གདོང་ཆུ་བཤལ་རོ་ཞིག་བཏང་ད་ཅིག་བྱེད། ཡིན་ནའི་ང་འདི་མིས་ལ་བེད་སྤྱོད་བཏང་དགོས་བསམ། མིས་ང་ཚོ་གདོང་ཧའི་ཌེ་རེཊ་དེ་གི། འོ་འདི་གི་ད་ཕན་ཡོན་མང་པོ་ཞིག་འདུག་ལབ་ཡི་འདུག་ཡ། ཨེག་ནི་སི་འགྲོ་དང་ཨ་ནི་རིང་ཀལ་དང་ཨ་ནི་ཤ་མདོག་ཡར་རྒྱས་བཏང་ཡ་ལ་ཞེ་པོ་ཕན་གྱི་འདུག་ལབ་ཡི་འདུག་ཡ། ད་ངས་སྟོན་དགོས་ར། འོ་འདི་གི་ཅིག་ཊ་རའི་བྱེད་དགོས་བསམ། ཆུ་གཙང་མ་གཙང་མ་བཀྲུས་ད། ད་ཆུ་འདི་ག་བཞག་ཡི་ར། ཆུ་འདི་ག་བཞག་ཨ་ནི་ང་འདི་འདི་ནང་བཞག་དགོས་བསམ། དེ་ཤེལ་དམ་འདི་ནང་ཡ། ཤེལ་སྒོ་ཅིག་བཞག་ན་ད་ར་དེ་ཡག་ག་འདུག་ང་ཚོས་དེ་ཡག་ག་འགྲོ་ཁ་ལོར་ད། དེ་སེམས་པ་སྐྱིད་པོ་འགྲོ་ཡ། ཤེལ་སྒོ་བཞག་ར། འདི་ནང་ལོགས་ལ་དེ་བཞག་ཡི་ར། ཨ་ནི་དཀྲུག་དཀྲུག་བཏང་གི་བཏང་གི་བྱས་ན་འགྲིག་གི་རེད་ལབ་འདུག་འོ་འདི་ཨ་ནི་ང་ཚོ་འདི་གྲ་སྒྲིག་ཆོག་ར། ཡིན་རྒྱུ་ནམ་རྒྱུན་དེ་སི་པན་བླུགས་ས་རེད། གཙང་མ་གཙང་མ་བསྐྲུན་པའི་གདོང་པ་ཚ་ཡ་བྱོས་ཤིག་ད་འབྲས་དེ་ཚར་བ་བྱས། འབྲས་དེ་དེ་ཕར་བཞག་ར། ཨ་ནི་འདི་ཚ་ས་ད་འདི་འདི་ནང་ལ་བླུག་ཡ་རེད་ཡ། ནང་ཧ་འདི་བླུག་དགོས་རེད་ལབ་ན། འོན་ཏེ་ཞིག་ད་བླུགས་ར། ཨ་ནི་ད་ཨོ་ཝར་ནའིཊ་དུ་སྦངས་ནས་བཞག་རེད། ད་ང་ད་ཆུ་ཚོད་24་བཞག་དགོས་བསམ། ཆུ་ཚོད་24་བཞག་དཀྱིལ་མ་ནས་ཡང་དཀྲུག་དཀྲུག་བཏང་བཏང་བ་བྱེད་ཡོད་ལ་ཡོད་ད། ཧྥི་རིཇ་ནང་བཞག་རེད་ཤག་ཨ་ནི་འབྲས་ཀྱི་ཆུ་ཞིག་ད་འདི་ཡག་པོ་དཔེ་ཡོད་རེད་ས། དེ་མ་ཚད་ང་ཚོ་ནམ་རྒྱུན་ན་ད་སློབ་གྲྭ་དེ་བ་ཡིན་ན་ཧ་གོ་ང་ཚོ་འབྲས་མང་པོ་བཙོ་ར། འབྲས་མང་པོ་བཙོ་དགོས་དུས་རྗེས་ལ་ཆུ་དེ་མར་ཌེན་བྱེད་དགོས་ཡ། ཆུ་ཌེན་བྱས། ཆུ་ལྷག་མ་ཞིག་དང་འོ་འདི་ཤིང་ཏོག་དང་རྩི་ཤིང་བཏབ་ཀྱི་འདུག་ཤིང་བཏབ་དུས་སྐབས་སུ་ཡ། འོ་འདི་ལ་བླུགས་ན་རྩི་ཤིང་ཡག་པོ་སྐྱེ་གི་རེད་འགྲོ་ལབ་ཀྱི་འདུག་ཡ། འོ་འདི་འགྲོ་ད་ལ་སུ་ཞིག་འདུག་ད་དེ་ཊེ་ཌི་ཤན་ཡིན་རྙིང་པ་རེད་ལ། ཨེ་ཤི་ཡན་གྱི་ཊེ་ཌི་ཤན་ཡ། ཨ་ནི་ཀོ་རི་ཡ་དེ་ཚོ་བས་ནི་དེ་རའིས་ཝོ་ཊར་དེ་ཞེ་པོ་ཅིག་ད་ཁོ་ཚོའི་པྲོ་ཌག་མང་ཆེ་ལ་རའིས། ད་མང་ཆེ་ལ་ན་ཁོ་ཚོ་པྲོ་ཌག་ཁ་ཤས་རའིས་རང་གིས་བཟོས་ཀྱོག་འདྲ་ད། འོ་འདི་ད་ང་ད་ག་ཞིག་ཚོད་ལྟ་བྱེད་དགོས་སམ། ཚོད་ལྟ་བྱས་ལ་ག་ཡོད་མ་ར། ཨ་ནི་ཕན་གྱི་འདུག་འགྲོ་བསམ་ན་ཨ་ནི་འདི་ལ་བོད་ཡང་སོ་སོ་གི་པྲེག་ཊིས་བྱས་ཕན་ཐོགས་ར་དེ། དེ་ག་སྟེ་ཡང་ཁ་རྒྱ་ཐོན་མར་ཞོག་འདི་གི་ཆུ་དེ་ཞིག་མ་བཏོན་དགོས་ར། ཆུ་མ་བཏོན་ས་དེ་ག་ཆ་ས། དེ་བྱས་ཨ་ནི་ངས་ཁ་རྒྱ་བྱས་ར་ད་དེ་ཕི་རིཇ་ནང་བཞག་ཤོག་བསམས། འདི་ད། ད་དཀྲུག་དཀྲུག་བཏང་གི་བཏང་གི་བྱས་ར། དཀྲུག་དཀྲུག་བཏང་གི་བཏང་གི་བྱས་འདི་གི་ཆུ་ཞིག་ད་ཆུ་དེ་བེད་སྤྱོད་བཏང་ཡ་ད། འབྲས་ད་ཟ་ཤ་ནི་འགྲིག་གི་རེད། ཆུ་ཞིག་ད་ཆུ་དེ་བེད་སྤྱོད་བཏང་ཡ་རེད་ས། དང་པོ་ཡང་དེ་གཙང་མ་གཙང་མ་བཀྲུ་ད་གཙང་མ་གཙང་མ་བཀྲུས་བྱས་ནི་འདི་རྗེས་ལ་བྱས་བཞག་བྱས་ནས་རྗེས་ནས་འདི་གི་རི་ཛལ་ཐོན་གྱི་ར་ཨ་ནི་ངས་ཁྱོད་ཚོར་ལབ་འོ། ཁ་ལོར་འདི་ད་ང་ཚོ་ཁང་པ་གསར་ནང་སྤོས་ནས་བྱས་ནས་ང་ཚོ་ཡུ་ཊུབ་ནང་ལོགས་ལ་འདི་རི་ཀུ་ཨེ་སི་ཊི་རེ་ལི་ད། ཁང་པ་ཊུར་བྱེད་དེ་ལ་ད་ར། ཁང་པ་ཊུར་བྱས་བི་ཌི་ཡོ་རྙིང་ད་བྱུང་མོ་ད་ཡིན་ན་ང་ཚོ་ཤུ་ཤུ་ད་ཊུར་བྱས་འགྲོ་ཡོད་མ་ང་ཚོ་ཡུ་ནིཊ་ཆུང་ཆུང་དང་ང་ཚོ་ནང་མི་ལ་བའི་ཏག་ཏག་འགྲོ་ཤོར་ཡ། རུམ་གཉིས་གསང་སྤྱོད་གཉིས་ཨ་ནི་ལི་ཝིང་རུམ་བེལ་ཀོ་ནི་ལ་ནི་དེས། ད་སྐྱིད་འགྲོ་ཤོར་ས་ཆ་ཡག་པོ། ཡིན་ནའི་ང་ཊུར་བྱས་དེ་ཞེས་ཞུ་ཡ་ཁ་ལ་ན་སྔོན་མ་སྔོན་མ་ངས་ཅིག་ང་ཚོ་ཁང་པ་གཞན་པ་དེ་ནང་ལ་རྐུ་མ་ཤོར་ར། རྐུ་མ་ཤོར་ར་རྐུ་མ་རྒྱག་སྟངས་ལྟ་ན་ལྟ་མིན་ད་ག་འགྲོ་འདུག་ལབ་ན་པད་ང་ཚོ་ནང་གི་སི་ཊྲག་ཅར་གང་ཚོ་ཧ་གོ་གི་ཡོད་འགྲོ་རྒྱག་འདུག་ཡ། ངའི་རུམ་ནང་ལས་རུམ་ནང་གི་ཌྲོ་ནང་ལོགས་ལ་ཅ་ལག་འགྲོ་མང་པོ་རྐུ་མ་རྒྱག་ཤི་ད། ཆུ་ཚོད་ཡོད་ཡག་པོ་འགྲོ་རོ་ལེགས་འགྲོ་དང་འདི་ད་ང་སྤུན་ཀྱག་ཚོ་ཕྱི་རྒྱལ་ནས་སླེབས་དུས་སྐབས་སུ་རྔན་པ་ཁྲིད་ད། འོ་འདི་འགྲོ་ད་ཨ་ནི་ད་རྒྱན་ཆ་རིགས་ཚང་མ་ཡག་པོ་པོ་རྒྱན་ཆ་དང་ཨ་ནི། པེ་ཤ་འགྲོ་ཁེ་ཤ་འགྲོ་ཨོ་སུ་རེད། ཨ་ནི་ངེད་ཀྱི་ལེབ་ཊོབ་དང་ཀེམ་ར་གི་སེཊ་ཁོ་ར་ཡ་ཨི་ཀུའིབ་མེན་ཊི་གང་ཚོ་རྐུ་མ་རྒྱག་ར་འོ་འདི་གི་ང་ཏིས་ཅིག་རུམ་ཊུར་བྱས་ཏིས་བྱེད་ཉེ་འགྲོ་བྱེད་ཡོད་ཨ། འོ་འདི་གི་ཨ་ནི་རུམ་ཊུར་རི་ཀུ་ཨེ་སི་ཊི་རྒྱག་རྒྱུ་དེ་ངའི་ཆེད་དུ་མ་རེད། ཚང་མ་ལོ་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་དེ་ལ་ཨན་ཌར་སི་ཊེན་ཌི་བྱེད་པའི་རེ་བ་ཡོད། ཨ་འདི་བྱས་ར་ཨོ་ཕི་འདི་ད། པར་ད་དོ་སྔོན་མ་ང་རུམ་ནང་ལོགས་ལ་སྔོན་མ་ད་ང་རང་གཅིག་པུ་ཡིན་དུས་ལོག་ར། ང་གཅིག་པུ་ཡིན་དུས་སྐབས་སུ་ང་གཉིད་ཡོད་སེན་སི་ཊིབ་ཡོད། ད་ལྟ་ཡིན་གཉིད་ད་སེན་སི་ཊིབ་དཔེ་ཡོད་ད་ར། ཡིན་ནའི་ད་ང་དེང་སང་ཏིས་གཉིད་ཡང་ཤོར་གྱི་འདུག་ཡ། ད་ཤིབ་ཏིས་རོ་ཊེཊ་འགྲོ་ཕྱིན་འགྲོ་དུས་སྐབས་སུ། ཏིས་ག་ལེ་ཁྲིད་ད་སྨན་ཁང་ད་ང་ཚོ་ད་ཨེ་ཤི་ཀེ་ད་ག་ལེ་ཨ་ཆེ་ན། མཚམས་མཚམས་ཤིབ་རོ་ཊེཊ་འགྲོ་བྱེད་མཚམས་མཚམས་ཨེག་སི་ཊྲ་ཤིབ་འགྲོ་པིག་བྱེད་བྱེད་དུས་སྐབས་སུ་ཨ་ནི་སོ་སོ་དུས་ཚོད་དེ་མ་ཡིན་པ་ཏིས་ཅིག་ཕྲུ་གུ་དང་འོན་ཏེ་གི་ང་ཡ། གཉིད་ཤོར་གྱི་མི་འདུག་ཨ་སྙིང་རྗེ་འཇིགས་སྐྲག་གི་ཕེ་དེ་གར་ས་ཕེ་དེ་གར་ཨ་ཏིས་གཉིད་ཡག་འགྲོ་ཤོར་སོང་འདི་ལན་ཡ། ད་ང་གྲ་སྒྲིག་ཆོག་ར་གྲ་སྒྲིག་བྱས་ཨ་ནི་ཏིས་ཅིག་ཆ་ཞིག་གདོང་ལུ་ར་ཞིག་དེ་ད་ལྟ་གདོང་པ་བཀྲུས་ཚང་མ་བྱས་ཚར་ན་ད། ད་དེ་ཨི་ལེག་ཊི་རིག་གི་འདི་དང་ཉི་མ་ད་ང་ཚོས་བེད་སྤྱོད་རོ་བཏང་གི་མེད་ར་ཡིན་ནའི་ཧ་ཤ་བཏང་ལ་ན་ཡ་ཞི་ར་ཡིད་རོ་ཕྱིན་མི་འདུག་ད། ཡིན་ན་སྙིང་རྗེ་འཇིགས་སྐྲག་གི་ང་གཉིས་ཆ་ལ་འདི་བཞིན་དཔེར་ཉོས་དང་ཉི་མ་ང་ལ་ད་རྔན་པ་རུ་ཉོས་ཤག་ཨ་འདི་རྗེས་ལ་ངའི་ཨ་མ་དང་ཅོ་ཅོ་ཁོ་གཉིས་ཆ་ལ་ཉོས་པ་ད་ང་ཚོ་ཚང་མ་འདི་བེད་སྤྱོད་བཏང་རྒྱུའི་སྐད་ཆ་རེད་ཡ། ཡིན་ནའི་ཏིས་ཡག་པོ་འདུག་ཏིས་ནང་འགྲོ་འགྲོ་སུ་ཡ་ཏིས་བེད་སྤྱོད་ཡག་པོ་འགྲོ་འདུག་གློག་རྫོགས་ཤག་ང་དུས་ནན་འདྲི་བྱེད་དུས་ཡ། གློག་ཆར་ཕྱིན་ད་ཁ་སང་ཡ་གློག་ཆར་ཕྱིན་ད་གང་ཞི་ན་པེ་ཆར་ཆོག་ཟེར། དེ་ནས་སྟབས་ཡག་ནས་ཁ་ངས་ཆ་བྱེད་སྟངས་ནོར་རྒྱུ་ཕྱིན་ཟེར་བཞག་ན་ཡ། སྟབས་ཡག་ནས་འདི་འཇིགས་སྐྲག་ཞིག་དེ་ཡོད་ར། དེ་ཞིག་ད་གང་འདི་ཀོ། ཡོད་བྱས་རེད་ཡ། ཉི་མ་ངས་ཐེངས་གཅིག་བི་ཌི་ཡོ་ཞིག་བཟོས་ཡིན་བསམ་སོང་ཡ། ངས་གར་བེད་སྤྱོད་གཏོང་རྒྱུ་ལས་ཤག་ཡིན་ན་ང་སེའུ་དྲན་པ་སོས་མི་འདུག་ག་འདྲས་ཡག་པོ་བཟོས་མེད། ད་ལྟ་ཞར་དང་ཞར་ལ་ཡ། དེ་སེ་ར་ཝི་ལས་ཤག་ད། Hydrating Cleanser བེད་སྤྱོད་གཏོང་རྒྱུ། ནམ་རྒྱུན་ན་ཨ་འདི་ལ་སི་ཀིན་ང་ལས་ཤི་ནི་ནེ་པ་ལི་ཕོ་མོ་ཤར་ནས་ཤར་ངོས་ལ་ས། གལ་སྲིད་མེག་ཨབ་བྱེད་ཉིན་འགྲོ་ན་ཡག་པོ་འདུག་ལ་ས། ཨ་ནི་མ་སི་ཀ་ར་འགྲོ་དང་ཨ་འདི་འགྲོ་གདོང་ནི་ཅིག་ཡག་པོ་མ་ཐལ་འགྲོ་དང་འདྲ་ན་ད། དེ་མེག་ཨབ་རི་མུ་ཝར་འགྲོ་བྱེད་ནི་ཀླེན་སར་ཡག་པོ་འདུག་ལ་ས། དེ་མ་ཡིན་པ་རྒྱུན་གཏན་གྱི་འདི་མི་ནི་ཡག་པོ་འདུག་ལ་ས། ཁ་ལ་ན་དཔེ་ཧའི་ཌེ་རེཊ་བྱེད་ར་ཨ་ནི་ནོར་མལ་སི་ཀིན་ལ་ཡག་པོ་འདུག་འགྲོ་ལ་ས། ཨ་ནི་ངས་ཊ་རའི་བྱེད་པ་དེ་ཞི་ནི་དེ་ག་འགྲོ་ལ་ན་ཀྲིམ་འགྲོ་ཡ། ཀྲིམ་འགྲོ་དུ་ཇེ་ལི་འགྲོ་ཞིག་འདུག་ཡ། དེ་གདོང་གི་ད་ཁ་ལོར། ཕེ་སི་ཝ་ཤི་འགྲོ་བེད་སྤྱོད་གཏོང་རྒྱུ་ཡང་ན་ཀླེན་སར་འགྲོ་རེད་ད། ཡང་ང་ཀླེན་སར་དང་ཕེ་སི་ཝ་ཤི་ལ་ཞེ་དྲག་ཞེ་དྲག་ཡ་ཧ་གོ་མེད་ད་ད་གདོང་པ། དེ་ཐ་ན་ད་འགྲིག་འདུག་ནམ་ཡང་ང་གདོང་བཀྲུས་ཚར་བ་ད། གདོང་བཀྲུས་ཚར་བ་ད་ལམ་སང་དེ་ངེད་ཀྱི་ལེན་སི་གར་གྱི་ཡོད་ཁ་ཅིག་ལག་པ་དང་ཚང་མ་གཙང་མ་ར། ཉི་མ་དང་པོ་དང་པོ་ལེན་སི་གྱོན་དུས་སྐབས་སུ་ད་ཨ་མ་དང་པོ་ཡ་གར་མ་ཐུབ་ནས་ཡོད་ག་ལེ་ཞུ་ཅེས་ཀྱི། ཡ་ག་རེ་ལ་འོ་རེ་ཡོད་གོ་རེ་བཞག་ཨ་ནི་ཞིག་ད་ཨ་འདི་ན་ནམ་བར་ཞོར་ནམ་བར་འདི་ལ་ལྟ། ནམ་བར་འདི་ག་དུས་ན་ཕྱི་ལོགས་ལ་གོ་རེ་ཡ། ཨ་ནི་འོ་འདི་ནང་ལ་བླུགས། གཞན་པ་ལག་པ་དང་དེ་ཚོ་གཙང་མ་མེད་ན་ད་དཔེར་ན་ཁྱོད་འདི་ཉོས་ནས་སི་པན་འགྲོ་སར་ད་ར་ཁ་ལག་ང་ཚོ་ལག་པ་ཡི་ཁ་ལག་ཟ་ཡ། ཨ་འགྲོ་བྱས་སོང་ན་ད་ཨ་ནི་མིག་ན་ཅིག་བླུགས་ད་ཨ་མོ། ཚག་ཤ་བོར་རྒྱ་ད་བེད་ངུ་བོར་གྲུར་ཡ་ང་འདི་ཐེངས་ཁ་ཤས་བྱེད་ཉོས། ལག་པ་གཙང་མ་བཀྲུས་ཡོད་བསམ་རེད་ད་ར། གཙང་མ་མ་བཀྲུས་ར་ནི། ཚག་ཤ་རྒྱ་ཤ། མི་འདུག་རེད། ཨ་ནི་ཁ་ཤས་ལ་ཡ་ལ་མི་འདྲ་ད་ང་ཚོ་དེ་བིའུ་ཊི་ཤན་འགྲོ་ལོ་ར། ཨ་འདྲའི་ལ་ཡ་ལ་གདོང་པ་ཊ་ཝལ་གྱི་སྐམ་ན་ཡག་པོ་མ་རེད། རང་བཞིན་གྱི་ནེ་ཅུ་རལ་སྐམ་བཅུག་རེད་རེད་ལ་ཡི་ད། ད་ནེ་ཅུ་རལ་སྐམ་བཅུག་ལ་ཡ། བཅུག་དགོས་ཀྱི་འདུག་ཡ། ང་ད་གདོང་པ་ལམ་སང་ཌ་རའི་འགྲོ་བྱེད་ཡག་པོ་བྱེད་ནི་དེ་མ་བྱེད་ན་ད་ར། ཨ་ནི་གཉིས་ནས་བ་ར་ཤམ་ད་ཡག་པོ་ར། དེ་བྱ་ཤོག་ར། བྱས་ཨ་ནི་གཞན་པ་ང་ནམ་རྒྱུན་ཁ་ཅིག་ཡོད་ལ་བས། ཡང་རྟག་པ་བྱེད་མེད་ཡོད་ང་དང་པོ་ར་གཙང་མ་སོན་པ། དེའི་པེཌ་ཅིག་ད་ནི་ཊི་ལི་པེཌ་ལ་ཞིག་མི་དེ་འོ་འདི་གདོང་ཁྲུས་ད་ཚང་མ་ཤེས་ཚད་ར་ཡིན་ཟེར་ཞུ་ཚང་མ་ཤེས་ཚད་ར། འོ་འདི་ནང་ལོགས་ལ་ཨ་འདི་འགྲོ་ཤོར་ཏེ། ཨ་འདི་འགྲོ་རློན་པ་ཤོར་དེ་གི་ཨ་ནི་གདོང་པ་གཙང་མ་བཟོས་ཕྱིས་ཏེ་འདི་གང་ཐ་ལ་ག་ཚོད་མེད་ཚང་མ་ཧ་གོ། འོ་འདི་གཙང་མ་བཟོས་ཀྱི་ཡོད་རེད་ཨ་ནི་གཙང་མ་བཟོས་ཚར་ར། གཙང་མ་བཟོས་ཚར་ནས་ང་ཧའི་ལོ་རོ་ནིག་དེ། Hyaluronic acid ampoule ད་འོ་འདི་བྱས་ནས་ཁ་ཤས་ན། མིག་ཚ་ཉེ་འགྲོ་བྱས་སི་པན་འགྲོ་ཚོད་ན། སི་པན་ལག་པ་ནི་ཟ་མེད་ཡ། ཨ་ནི་འོ་འདི་བྱུག་ཡོད་འདི་ཌོབ། ད་དེ་ཧའི་ཌེ་རེཊ་འགྲོ་བཟོས་ད་གདོང་པ་དེ་ཚོ་ཏིས་ཅིག་ཧའི་ཌེ་རེ་ཤན། ད་ང་ད་གིན་རའི་སི་ཅིག་བཟོས་ས། རའི་སི་དེ་ང་ཅིག་ཤི་ན་འདི་ན་བླུག་དགོས་བསམ་སི་དེ་ཚ་ཡི་ར་འདི་ན་བླུག་ཨ་འདི་ཧའི་ལོ་རོ་ནིག་གི་ཚབ་ལ་རའི་སི་དེ་གདོང་པ་ལ་ཆུ་ར་ག་འདི་འདུག་གོ་ལྟ་དགོས་བསམ་ས། དངོས་གནས་ན་འདི་ལས་ད་དེ་ཚོ་གདོང་ཕུར་ཡ་ཡོད་མ་རེད། དེ་མོ་ལི་ཀིའུལ་ཚང་མ་བྷི་རེག་ཆགས་འགྲོ་ལས་ད། གདོང་མ་ཕུར་ན་ད་ར་ག་འདྲ་སི་པེ་རེ་བྱོས་ཨ་ནི་ཆེ་བོ་འགྲོ་ལས་དེ་ད་ར་ཡིན་ནི། གདོང་པ་ཚང་མ་ལ་ཨེ་ཝིན་ལི་མ་རེད་ར། ཏག་ཏག་འགྲོ་མ་ལ་ར་དེའོ་མིན་ད། ཅིག་མ་ཚང་རྒྱུ་རུ་སྐམ་རྒྱུ་རུ་ཞིག་ཏུ་ཡ། ཨ་འདྲ་རེད་ད་འདི་གི་དེ་ཧའི་ཌེ་རེཊ་འགྲོ་ཉར་གི་ད་དེ། ཧའི་ཌེ་རེ་ཤན་འགྲོ་ཡ། ངས་ད་ལྟ་དེ་གསང་སྤྱོད་ནང་དེ་གློག་གཉིས་ཡོད་རེད་ཡ། གློག་ཚ་བོ་དང་ནོར་མལ་དེ་འོན་ཏེ་གིས་དེ་ཞིག་ཅོག་ཙེ་སྟོན་གི་རེད་ཡ། དེ་ཧའི་ཌེ་རེ་ཤན་འགྲོ་ཉན་གི་རེད། འདི་རྗེས་ནས་ད་ངས་ཉི་མ་ཐེངས་གཅིག་དེ་SPF་དེ་Korean product་རེད་འོན་ཏེ་གཅིག་བེད་སྤྱོད་བཏང་ཡོད་པ། གཅིག་ག་ཡོད་ཁ་ཤས་ང་ཚོ་གདོང་ལ་བྱུག་པ་དེ་མིན་ཏེ་མིག་ནང་འཛུལ་ཡ་རེད་པ་དེ་དྲི་མ་ཡང་མ་ཚོར་ཁ་ཡ་ཞོག་ང་ཡང་མ་ཚོར་དཔེ་ཆ་བཟོས་ཡ་དེ་ཤི་ཏེས་ན་འགྲོ་མ་སྲིད་ནས་དེ་ཡོད་ཝའིཊ་པེ་ཆ་དེ་ཡི་འདུག་ཡ་ང་དེ་བེད་སྤྱོད་བཏང་མེད། དེ་ནས་འདི་བེད་སྤྱོད་བཏང་ཡིན་པ། འདི་བེད་སྤྱོད་བཏང་ཡིན་ཡོད་ཡག་པོ་འདི་ད་ཡག་པོ་དཔེ་ཕན་ཐོགས། ད་ད་ལྟ་ང་ད་གཅིག་སྒྲིལ་གཉིས་སྒྲིལ་འདི་རང་བེད་སྤྱོད་བཏང་གི་ཡོད། འདི་དཀྱིལ་མ་ནས་ཊ་རའི་ཅིག་བྱས་ཡིན་པ་གཞན་པ་ཅིག་འདི་ཅིག་ཊ་རའི་ཅིག་བྱས་ཡིན་པ། འདི་ཊ་རའི་ཅིག་བྱས་ཡིན་ད་ཡིན་ནའི་འདི་ཞི་ནང་པའི་ནང་འགྲོ་འགྲོ་མ་Beauty of Joseon་ལས་འདི་སྐད་གྲགས་ཡོད་ད་ཡིན་ནའི་ངའི་གདོང་པ་ལ་འདི་ག་སྐད་འདི་མི་འདུག་ཡ། ཕན་ཡ་འགྲོ་ཁྱེད་མི་འདུག་ཡིན་ད་འདི་ཡག་ཤོས་འགྲོ་བྱུང་ཧའི་ལོ་རོ་ནིག་འདི་Hyaluronic acid water sun gel་ལ་ཤི་ད་50SPF་རེད་ཡ། འོན་ཏེ་ཁ་ཅིག་ལ་ནི་གདོང་པ་ལྟ་ལོ། ད་གདོང་པ་ཚང་མ་ལ་ཨི་ཝིན་ལི་སླེབས་མ་ཟད་ཡ། གདོང་པ་ལ་ཏིས་ཅིག་གི་ལ་སི་ལུག་འགྲོ་ཡ། ཏིས་ཕི་རེ་ཤི་ཕི་རེ་ཤི་འགྲོ་ཅིག་མཐོང་ཡ། འོ་འདི་རུ་མཐོང་དོ་འདི་ཡག་པོ་རུ་མཐོང་སྟེ། གཉིས་རེ་ཅིག་སྐོར་ལས་ད་ནི་གདོང་པ་ཚང་མ་ལ་ཨི་ཝིན་ལི་ཨི་ཝིན་ལི་ཚང་མ་ལ་ཆ་སྙོམས་བྱེད་ནི་ཆུ། ད་ཤུགས་མ་ཡོད་བུ་འགྲོ་དོན་བུ་འགྲོ་ཡིན་ན་ད་ར་ཤུགས་ཡོད་ཀྱི་ད་གདོང་པ་ཤམ་དོ་དེ་ལ། ངས་ག་དུས་འཇིག་རྟེན་ལ་ཤུགས་མ་རྒྱག་ལྷོད་ལྷོད་བཞིན་བྱེད་ལ་ར་ད་ཁོང་ཚོ་ཤམ་དོ་ད་ཤུགས་རྒྱག་གི་ནི་གོམས་བཞག་འགྲོ་ལ་ཡོད་ཡ། ང་ད་ཤུགས་རྒྱག་ནི་བྱེད་དུང་མི་འདུག་གདོང་པ་ང་ཚོ་ད་ནམ་སང་ཉི་མ་གོང་གདོང་པ་ཚོ་ཡོད་དུས་ར་ད་ཤ་དེ་ཚོ་ཡོད། ད་ཁ་ལོར་ད་སོབ་སོ་ཊི་ཤུ་དེ་ཚོ་ཡོད་སོབ་སོ་རོ་ར། འོན་ཏེ་གི་ཡ། ཨ་ནི་འདི་ཞག་ཚི་དེ་འོན་ཏེ་ཡག་པོ་ད་ཚང་མ་ཨི་ཝིན་ལི་ད་ཀི་རུ་གི་འདུག་ཨ་ནི་གི་ལ་སི་ལུག་འགྲོ་ཡ་དེ་ཅིག་ཕི་རེ་ཤི་ཕི་རེ་ཤི་འགྲོ་གི་ལ་སི་ལུག་འགྲོ། ཨ་ནི་ཝའིཊ་པེ་ཆ་འགྲོ་འདི་མི་འདུག་ང་ཚོ་ནམ་རྒྱུན་ན་དཀར་པོ་ཚག་ཚག་ཚག་འགྲོ་ཡ། ང་ཚོ་རྒྱ་གར་ལ་ནི་ནི་བི་ཡ་བྱུག་དུས་ཅིག་ ནི་བའི་སྔོན་པོ་བཞག་འདི་ཆུ་དུ་ཅིག་བྱིས་ད་འོ་འདི་འདྲ་མི་འདུག་ཡ། དེ་ཡག་པོ་འདུག་ད་ཡང་འདི་ཚང་མ་མི་ཚང་མ་སོ་སོ་ཤམ་ཐབས་ལ་འཕྲོད་མ་འཕྲོད་ར། ང་འདི་ཡག་པོ་དཔེ་འཕྲོད་སོང་། འཇིགས་བྲལ་ལས་ཡོད་ཡག་པོ་འཕྲོད་སོང་། ཨ་ནི་ང་གཉིས་ཆ་འདི་བྱིས་ཡ་དེང་སང་། འོ་འདི་གི་ལམ་སང་རྫོགས་ཐུབ་མིན་གཉིས་ཞུ་གོ་ར། ད་མཚམས་མཚམས་དེ་ལས་བ་ར་དེ་ལས་དུས་དེ་ལ་གོ་དང་ཨ་ནི་མཚམས་མཚམས་ཁོ་ཚོ་ནང་འགྲོ་ར་ཁོ་ཚོ་ནང་འགྲོ་དེ་ཡང་ཕེ་ལ་གོ་དང་འོ་འདི་བཞིན་ད་གཉིས་སུ་བཞིན་ཤ་ཤ། འདི་ལ་ཡག་པོ་ཅིག་ག་རེ་ཡོད་ལབ་བས། འདི་ཡག་པོ་རེད་དེ་ཁྱེད་སི་ད་ཆུ་ལོག་མང་པོ་འགྲོ་ཉེན། ད་འདི་རེད། Brand Innisfree ལས་ཤོ། Innisfree རེད། Innisfree རེད། Innisfree ལས་དེ་རེད། དེ་ཡི་གཅིག་པ་གཅིག་རྐྱང་རེད་དེ། Easy to reapply, eight types of hyaluronic acid, light and refreshing finish ལ་ད། དེ་རེད་དེ། འདི་ཤོ། དེ་ལ་དྲི་མ་དེ་གཉིས་ཆ་ལ་དྲི་མ་སྣ་ཚོགས་ཡོད་མ་རེད། ཁ་ཁོ་ཆག་ཁུང་མ་རེད་ཡ། ད་ཡ་མ་ཤི་ན་པའི་འགྲོ་ཉེན་ཡིན་ན་འདི་རི་པ་ལའི་ཆོག་ད་ཉོ་རི་པ་ལའི་ཆོག་ད་དཔེར་ན་ཤོ་ལེ་ད་ཚ་བ་ཡོད་རེད། ཨ་ནི་ཉི་མ་ཅིག་ཡོད་དེ་ཡག་པོ་ཡོད་མ་ར། འོ་འདི་གི་ཞོ་གེ་ད་སོ་སོ་ཡག་པོ་ཞིག་འདི་བྱུག་ར། ཨ་ནི་ཆུ་ལོག་འགྲོ་མང་པོ་བྱས་སི་ན་ད་འདི་རི་པ་ལའི་བྱེད་ཡ་ཁྱི་ན་ཡག་པོ་འདུག་ལེ། ད་འདི་རོ་རེད། ཨ་ནི་དུ་ཕྱི་ནི་ལེ་ཚན་འདི་ད་ག་རང་འགྲོ་བཞིན་ཡིན་ལེ་ཞོ། ད་ཁྲུ་ཁང་ནི་ཆུ་ས་ད་མ་ལེ་ར་འདི་རོ་གླ་སི་བླུགས་འགྲོ་ཡ། ཕི་རེཤ་ཕི་རེཤ་འགྲོ་ཞིག་འདུག་ཨོ་གཅིག་དྲན་པ་བརྗེད་ཤིང་ངས་ཏེ་ཕྱིར་སྟོན་གོ་ར། ད་ད་ལྟ་ཇ་ཞིག་བཟོས། ཨ་ནི་ཏེ་ཕྱིར་ལྷོད་ལྷོད་བྱས་ནས་ཅིག་བསྡད་ར། ཏེ་ངལ་གསོ་འགྲོ་ཞིག་བརྒྱབ། ཇ་དེ་ཕིལ་ནིའུ་འདི་ནང་སྙིང་རྗེ་མོ་དེ་ཇ་ཞིག་ད་དེ་ཧར་བལ་ཊི་ཞིག་ད་ཕུ་ཀ་ལ་ཞིག་མིན་ནས། ཕུ་ཀ་ལ་ཞིག་ད་དེ་ནང་ལོགས་ལ་ཇ་རིགས་འདྲ་མི་འདྲ་འདུག་ཡ། ཨ་ནི་དེ་ནང་ལོགས་ལ་ཏེ་སྙིང་རྗེ་མོ་འདི་བྲིས་ཡོད་ཡི་གེ་དེ་ལ་ཁ་ལ་ཤ་ཕིལ་ནིའུ་ལ་ད། ད་ཕིལ་ནིའུ་བྱས་ད་དེ་ཡ། ཨོ་འདུག་ཇ་འགྲོ་ཅིག་བཟོས་ར། ཨ་ནི་ཏེ་ཕྱིར་ང་ཇ་དེ་བཏུང་ལྷོད་ལྷོད་འགྲོ་བཞིན་ཏེ་སོ་སོ་སོ་ད་ཡང་པི་རི་པེར་འགྲོ་ཆོག་ད་མེན་ཊ་ལི་ཕི་ཟི་ཀ་ལི་ང་འོན་ཏེ་དཔེ་བྱེད་འོ་ཡོད། ལས་ཀ་ག་རེ་ནས་གསར་པ་ཅིག་འགོ་ཚུགས་ཡོད་ན་ད་ཉི་མ་གསར་པ་ཅིག་འགོ་ཚུགས་ཡོད་ན་ང་ག་དུས་ན་ཏེ་ཅིག་མེན་ཊ་ལི་ཕི་ཟི་ཀ་ལི་ཚང་མ་པི་རི་པེར་བྱེད་དགོས་ནི་ཤོ། འོན་ཏེ་ཨ་ནི་དུས་ཆེ། ད་ངས་ད་གིན་གཅིག་དྲན་པ་བརྗེད་ཤག་ལ་ས་འདིར། Innisfree། ཨ་ནི་ད་གིན་ཞག་རྩི་དང་ཚང་མ་ཅི་འདི་བྷི་རེན་ཌི་གཅིག་འདི་ཕེ་སི་ཝ་ཤི་པེ་ནི་Innisfree རེད། དེ་ནི་ང་ད་ལྟ་སེ་ར་ཝི་བྱུག་ཡོད། ཡིན་ན་ང་ནི་བཱཐ་རུམ་ལ་ཕེ་སི་ཝ་ཤི་དེ་ཤ་ཤ་ཅིག་དེ་བེད་སྤྱོད་བཏང་གི་རེད། དེ་Innisfree རེད། ད་འདི་ག་ལ་བ་མིས་རེད། ད་ང་འདི་དཀར་པོ་ལས་ཀ་ར་ཅི་ར། འགྲོ་ད་དེ་གདོང་ཧའི་ཌེ་རེཊ་འགྲོ་ཆ་ཡི་ད། འོན་ཏེ་གི་ང་དེ་ཡག་པོ་མཐོང་གི་འདུག་ད་འོན་ཏེ་ཆ་ས། ཨ་ནི་འདི་རེད། ཨ་ནི་ད་རིང་ལས་ཀ་དུས་ཚོད་ང་ལས་ཀ་ར་ག་ཚད་རེད། ཨ་ལེ་བ། ད་ལྟ་དུས་ཚོད་ནི་སྣུམ་ཚེ་རིང་ཚེ་རིང་འགྲོ་ཡ། ཡིན་མདོག་འགྲོ་འགྲོ་ད། ཚུ་ཤི་ལི་ར་ཨ་ནི་ཚར་ཡ། གོ་སིང་ནོ་ལེར་ཁོ་ད་ཆུ་ཆུ་ད་ཆ་ག་མ་སེམས་ལ་ཚ་བར། On this day ཨ་ནི། རླུང་རྟ་ཕར་བཞག་ལས་ཤོ། ད་རིང་རླུང་རྟ་དོ་ཁ་ཤིན་ལ་བ། ནམ་རྒྱུན་ན་འཇིགས་བྲལ་ཆུ་ཚོད་2་དང་ཕྱེད་ཀ་ཚ་ཁོ་རེད། ད་རིང་ཨ་ནི་ཁོ་ཚ་རོ་ཡོད་ལ་སོ། ཆུ་ཚོད་12་ཕྱེད་ཀ་ཚ་སོ་ལ་ས། ཨ་ནི་ནང་ལ་དེ་ནང་ནས་ཕར་སྐྱེལ་དགོས་ས། ཨ་ནི་ཡིན་ད་ཡིན་ར། ལགས་སོ་ལེ། ཨ་ནི་ཚང་མ་ལོ་རྗེས་མ་མཇལ་ཡོང་། ད་ཁྲུ་གང་ཚོན་ཁྲ་སྙིང་རྗེ་དོ་དེ་ཤི། ང་ཅི་སྒྲིག་ཆས་ཕྱེད་ཀ་ལྷག་འདུག་ཕ། འཇིགས་བྲལ་ནང་ལ་ཝ་ཤིང་མ་ཤིན་ནང་བླུགས་ཤེས་པ་ཚུར་ཁྱི་ལས་ཁྲམ་པ་ཅི་ཤི། འོན་ཏེ་གི་ཨ་ནི་ཚང་མ་ལོ་རྗེས་མ་མཇལ་ཡོང་། ཚང་མ་ལོ་མུ་མཐུད་ནས་ངའི་བི་ཌིའོ་གཟིགས་རོགས་གནང་། ཨ་ནི་འདི་འདྲ་རེད། ཚང་མ་ལོ་ལ་ཐུགས་རྗེ་གནང་།